ད་ང་དེ་མཚོ་པདྨ་འགྲོ་ཡ་ཡིན་དེ་རིང་། ད་མཚོ་པདྨ་འགྲོ་དུས་ག་ལ་ལམ་ཁ་དེ་ད་ལྟ་ང་དེ་ནས་མར་ཀང་ར་ནས་མར་བྱས། ཨ་ནི་ད་ལྟ་དེ་ག་རེ་ཟ། ས་ཆ་མིང་དེ་ཏིས་པ་རྗེས། ཧ་མི་པུར། ཨོ་ད་ང་ད་ལྟ་དེ་ནས་མར་ཀང་ར་ནས་མར་འགྲོ་གི་ཡོད། ད་ལྟ་ང་ཚོ་བིར་དང་དེ་ནས་མར་མ་འགྲོ་བ་བྱས་མཚོ་པདྨ་འགྲོ་ཡ་ལ། ད་དེ་ནས་མར་ད་ལྟ་ཀང་ར་ནས་འགྲོ་གི་རེད། ཀང་ར་ནས་ཧ་མི་པུར། ཧ་མི་པུར་ནས་འགྲོ་ན་ག་ཡོད་ལབ་ན་ལམ་ཁ་ཡག་ག་ཡོད་རེད། ཨ་ནི་སྤྱིར་བཏང་ནས་ཁོ་ག་ལ་མགྱོགས་པ་ད་ལིང་མ་རེད། ཁ་ཅག་ཁོ་ལམ་ཁ་ཐག་རིང་ང་ཡོད་དེ། ད་ངས་ཆུ་ཚོད་ག་ཚོད་ལ་ཐོན་ཤག་ལྟའོ། 6 དང་ཕྱེད་ཀ་ཐོན་འདུག་ལ། 6 དང་ཕྱེད་ཀ། ཡ་ཡ། ད་དེ་ནས་མར་འགྲོ་དུས་ག་ལ་ཊའི་མིང་ལྟ་ས་ཡིན། ད་དེ་ནས་མཚོ་པདྨ་བར་དུ་ཆུ་ཚོད་ག་ཚོད་འགོར་གི་འདུག་ག་ཅི་ན་ན། ད་ལྟ་ང་ཚོ་བིར་ནས་ཕར་འགྲོ་ན་ད་ཡིན་རྒྱུ་ད་ཐག་ཉེ་ཡ་རེད་ཡ། ལམ་ཁ་སྡུག་པ་ཡ་རོ། ད་འདི་བྱས་ནས་ང་ད་ལྟ་དེ་ནས་མར་ཀང་ར་ནས་བརྒྱུད་བྱས་ཧ་མི་པུར་ནས་བརྒྱུད་ནས་འགྲོ་ཡ་ཡིན། ཤིམ་ལ་རོཌ་ལ་འགྲོ་ཡ་རེད། ཨ་ནི་ལམ་ཁ་ཏིག་ཙམ་ཀི་ལོ་མི་ཊར་20 30་ཙེ་བ་འགྲོ་དགོས་ཀྱི་རེད། ད་འདི་འགྲོ་ནས་ཁྱད་པར་གང་ཡོད་མ་རེད། ག་ཅི་ན་ན་ཁོ་འདི་ངོ་ཚོ་ལམ་ཁ་རྦད་ཡག་ག་ཡོད་རེད། ལམ་ཁ་ཆེན་པོ་བྱས། ཨ་ནི་ལམ་བདེ་པོ་ཡོད་རེད། དེ་བྱས་ནས་ང་ད་ལྟ་དེ་ནས་མར་ཧ་མི་པུར་ནས་བརྒྱུད་འགྲོ་གི་ཡོད། ད་དུས་ཚོད་ག་ཚོད་འགོར་གྱི་འདུག་ད་འདི་ལྟ་གི་ལྟ་གི་འདུག་གོ། ད་ལྟ་6 དང་ཕྱེད་ཀ་ནས་ཐོན་རེད་ད་ང་། ཨ་ནི་ངས་འདིར་མར་གཟིགས་མོ་དེ་བཟོ་གི་བཟོ་གི་བྱེད་གོ། ངའི་གྲོགས་པོ་གྲོགས་མོ་ཚོ་ངེད་ཀྱི་གཟིགས་མོ་དེ་ཐུགས་སྤྲོ་གནང་ཡག་གི་རེ་བ་ཡོད། ཁྱེད་རང་ཚོ་ལ་ད་ཞག་ཏུ་ཞོར་ལ་ང་རང་ཚོ་མཚོ་པདྨ་ཨ་ནི་མཇལ་ཁ་ཡག་པོ་རག་ཡག་གི་སྨོན་ལམ་ཡོད། ང་རང་གི་གཟིགས་མོ་དེ་ཡག་པོ་བཟོ་ཡག་གི་ཐབས་ཤེས་བཏང་གི་ཡིན། ད་ཅི་ན་ན་ད་ངེད་ཀྱི་གཟིགས་མོ་དེ་བཟོས་སོང་རྗེས་ལ་དེ་ང་རང་གྲོགས་པོ་གྲོགས་མོ་ཡུ་ཊུབ་ན་ཡོད་གྲོགས་པོ་ཚང་མ་གིས་ལྟ་གི་རེད་བ། ལྟ་སོང་རྗེས་ལ་ནི་ཁོ་ཡང་མཚོ་པདྨ་ལ་འགྲོ་བྱས་གུ་རུ་རིན་པོ་ཆེ་དང་ད་ང་ཚོ་དེ་ཕ་གི་ག་དེ་མཇལ་ཁ་དེ་ཡག་པོ་མ་རག་པ་རེད་ན་ནི་ཡང་ཆོ་མི་འདུག་གཟིགས་མོ་བཟོས་ནས། ཨ་ནི་འོ་དེ་བྱས་ནས་ད་ངེད་ཀྱི་མཚོ་པདྨ་ག་དེ་གཟིགས་མོ་དེ་གང་ཡག་པོ་བཟོ་བའི་ཐབས་ཤེས་བཏང་གི་ཡིན། ཨ་ནི་བཟོ་བ་ནང་བཞིན་གྱི་ཡག་པོ་བཟོ་ཐུབ་པ་ཡིན་ན་ཁྱེད་རང་ཚོ་ལ་འདི་ནང་བཞིན་གྱི་ཕ་གི་ག་དེ་མཚོ་པདྨ་མཇལ་ཁ་ཡག་པོ་ཞུ་ཐུབ་རེད་བ། ད་འོ་དེ་བསམ་ཡིན། ད་གང་ཅི་མ་ཅི་ང་ཚོ་དེ་ནས་མར་མཚོ་པདྨ་མ་སླེབས་བར་ལ་ལམ་ཁ་པུ་ར་ཕལ་ཆེར་འགྲོ་ཨིན་དེ་འགྲོ་རེད་ད། ལམ་ཁ་དེ་ལས་ད་ཡག་ག་ད་མེད་ན་ལམ་ཁ་དེ་ལས་སྡུག་ག་ད་ཡོང་ཟེར་ཡ་ཡོད་མ་རེད། ད་དེ་སླེབས་སོང་བོ། ས་ཆ་འདི་སླེབས་སོང་། ད་ས་ཆ་འདི་ནས་ར། ད་ང་ཚོ་དེ་ལ་ལག་པ་གཡོན་མ་ངོས་ཅིག་འགྲོ་དགོས་རེད། ད་ལག་པ་གཡོན་མ་ངོས་ཅིག་ལ། མཚོ་པདྨ་ལ་འགྲོ་ན་ལག་པ་གཡོན་མ་ངོས་ཅིག་དེ་ནས་འགྲོ་ན་ང་ཚོ་ལྡི་ལི་དང་འདི་འགྲོ་ཡ་ཅིག་རེད། ད་འདི་ནས་འགྲོ་དགོས་རེད། མཚོ་པདྨ་འགྲོ་ས་ལམ་ཁ་འདི། ད་འདི་ལམ་ཁ་འདི་ར་སྤྱིར་བཏང་ནས་དཔེ་ཡག་པོ་རེད། ད་ལམ་ཁ་སྟོང་པ། ལམ་ཁ་ཆེན་པོ། ཨ་ནི་ང་ཚོ་སྦག་སྦག་ཡག་པོ་མ་ཤེས་ཀྱི་ད་ག་རི་ཡག་པོ་མ་ཤེས་ཀྱི་ད་ལམ་ཁ་འདི་ལ་འགྲོ་བདེ་པོ་དཔེ་རེད། མཚོ་པདྨ་འགྲོ་ཡ་གི་འཆར་གཞི་ཡོད་ན། ལམ་ཁ་འདི་ནས་མར་འགྲོ་ཆོག་ཆོག་ལམ་ཁ་བདེ་པོ་ཡོད་རེད། དུས་ཚོད་ཏིས་མང་པོ་འགོར་གྱི་རེད། ས་ཆ་འདི་ལམ་ཁ་རྦད་དེ་ཡག་ག་ཡོད་རེད། ཡ་ཡ། ད་ང་ད་ལྟ་འདི་ནས་མར་ཐོན་ནས་ཆུ་ཚོད་ཏིས་མང་པོ་འདུག་ད་དེ་དུས་གྲང་མོ་འདུག་ད་ཧ་ཅང་ན་ཟིལ་པ། ད་ཇོ་ངོ་ངོ་ཟིལ་པ་ཡར་ལངས་ལེ་གོ་ར་དེ་གྲང་མོ་ཞིག་འདུག་ང་གི་ཀོ་ཊི་དེ་ར་གོན་མེད། ནོར་མལ་འདུག་ཀོ་ཊི་གོན་ཡོད་པ། འོ་དེ་གི་ད་ལག་ཤུ་ད་གོན་མེད་དེ། ནོར་མལ་གྲང་མོ་ད་འདུག་ད་དེ་ད་ལྟ་དེ་ང་དེ་ས་ཆ་དེ་ད་ལྟ་གྲོང་གསེབ་དེ་ན་དོང་ལ་ས་ཆ་ཅིག་རེད། འོ་དེ་སླེབས་རེད། སྤྱིར་བཏང་ནས་ང་ཚོ་ད་ལྟ་ལྡི་ལི་དེ་ལྡི་ལི་ལ་ང་ཚོ་དེ་ནའིཊ་སར་བིས་འགྲོ་གི་ཡོད། བྷས་དེ་དེ་ནས་འགྲོ་གི་རེད། ད་དེ་ནས་མར་ཁོ་དེ་ནས་དེ་ངོས་ཅིག་འགྲོ་ན་ར་ཨ་ནི་ཁོ་ཚོ་ལྡི་ལི་འགྲོ་གི་རེད། ད་ང་ཚོ་ད་ལྟ་ལམ་ཁ་འདི་ངོས་ཅིག་འགྲོ་ཡ་རེད། ན་དོང་ལ་ས་ཆ་དེ་ལ་ཅོག་ལི་འདུག་ཅོག་ལི་དང་ང་ཚོ་ལག་པ་གཡོན་ངོས་ཅིག་ཏུ་འགྲོ་ཡ་རེད། ད་གཡོན་པ་ངོས་ཅིག་འགྲོ་ཡ་མ་རེད། ད་གཡོན་པ་ངོས་ཅིག་འགྲོ་ན་ཡང་ལྡི་ལི་འགྲོ་གི་རེད། དེ་ང་ཚོ་ལམ་ཁ་དེ་ལ་འགྲོ་ཡ་རེད། ད་ལྟ་ས་ཆ་མིང་ཧ་གོ་སོང་། ན་དོང་ལ་ས་ཆ་དེ་མིང་ལ་ན་དོང་། ན་དོང་ཅོག་ལི་ར་ཨ་ནི་ཅོག་ནས་ང་ཚོ་ལག་པ་གཡོན་མ་ངོས་ཅིག་འགྲོ་ཡ་རེད། འདི་ནས་འགྲོ་ན་ཤིམ་ལ་རོཌ་ཆགས་ཀྱི་རེད། མར་འགྲོ་ན་ལྡི་ལི་རོཌ་ཆགས་ཀྱི་རེད་ད། ཨ་ནི་ཁྱེད་ཚོར་རོབ་རོབ་ཅིག་ངས་འགྲེལ་བཤད་རྒྱག་གིན་འདུག་ལོ། དེ་མཚོ་པདྨ་བ་གི་ལམ་ཁ་འགྲོ་ས་སླེབས་ས། དེ་ནས་ཡར་འགྲོ་ཡ་མ་རེད་ད། དེ་ནས་ད་ང་ཚོ་ལམ་ཁ་ནོར་གྱི་རེད་ད། ད་ཧ་ཅང་དེ་ནས་ཁ་ཐུག་ཡར་འགྲོ། ད་དེ་གུ་རུ་རིན་པོ་ཆེ་སྐུ་ཕ་གིར་མཐོང་གི་འདུག་མཚོ་པདྨ་འགྲོ་ན་ལམ་ཁ་འདི་བར་ནས་འགྲོ་དགོས་རེད། ད་ད་ལྟ་ང་དེ་ནས་གྲོང་གསེབ་དེ་ནས་ཡར་འགྲོ་རྒྱུ་ཁ་ཐུག་ག་རེ་རེད། བྲག་ཕུག་ལ་འགྲོ། བྲག་ཕུག་བྲག་ཕུག་མཇལ་ཁ། नहीं नहीं, वो तो मैं ऊपर जा रहा है। ད་འདི་བྲག་ཕུག་མཇལ་ཁ་འགྲོ་ས་རེད། ད་ཅོ་བ་ལམ་ཁ་འདི་མཚོ་པདྨ། སྔོན་མ་འདི་ལམ་ཁ་འདི་ཏིས་ཡག་པོ་ཡོད་མ་རེད། དཀར་ཆ་འགྲོ་རེད་ད། ད་ད་ལྟ་ལམ་ཁ་འདི་ཡག་པོ་བཟོས་ཤག་སྔོན་མ་འདི་ང་འགྲོ་དུས་ག་ད་ལམ་ཁ་རྡོ་རུ་གུ་རུ་རེད། རྡོ་རུ་གུ་རུ། ད་ལམ་ཁ་ཡག་པོ་བཟོས་ན་ད་ར་ཡ་གི་བྲག་ཕུག་པ་ལ་ལམ་སང་སླེབས་ས་རེད་ད། ད་ང་ར་ད་ཆུ་ཚོད་6་དང་ཕྱེད་ཀ་ཐོན་ཡིན། ཞོགས་ཀས་ཀྱི། ད་ད་ཨ་ཙེ་ན། ཅིག་ལྟའོ་ར་ཆུ་ཚོད་ཞིག་ང་6་དང་ཕྱེད་ཀ་ཐོན་རོགས། 6་དང་ཕྱེད་ཀ་ཐོན་ན། 10་པ། 6་དང་ཕྱེད་ཀ་ནས་ཆུ་ཚོད་10་པ་ལ་ནི་ག་ཚོད་འགོར་རེད་ད། རྩིས་རྒྱག་ད་ཁྱེད་རང་ཚོ། ང་ནི་ཨང་རྩིས་ཡག་པོ་མེད། ཨང་རྩིས་ཡག་པོ་ཡོད་མཁན་ཚོ་ཅིག་རྩིས་རྒྱག་རོགས་བྱས་ལོ། ཨ་ནི། རྩིས་ཏག་ཏག་ཐེབས་ན། ང་ཀ་མེན་ལ་བྲིས་ཤོག་ཆུ་ཚོད་6་དང་ཕྱེད་ཀ་རྡ་རམ་ས་ལ་ནས་ཐོན་ཡིན། ཨ་ནི་ཆུ་ཚོད་10་པ་ལ་དེར་སླེབས་ཤག་ལམ་ཁ་འདི་ལྕགས་འོ་སེ། ད་ཁྱེད་རང་ཚོ་དེ་ལམ་ཁ་ཁོ་ལ་ལམ་ཁ་སྤྲད་ཤོག་ང་ཚོ་བྲག་ཕུག་འགྲོ་སའི་ལམ་ཁ་ཞིག་ཡོད། འདི་ད་ཡག་པོ་ས་ད་འདུག་ད། མཚོ་དེ་ཕ་གི་འདུག་མཚོ་དེ་ཕ་གི་མཐོང་འདུག་ལམ་ཁ་དེ། དེ་མ་ལམ་ཁ་ཞར་ཡག་པོ་འདུག་ད་ལྟ་ཡག་པོ་བཟོས་ཤག་ལམ་ཁ་འདུག་ད། ཨ་ལི་ག་ད་ཏིང་ས་ཤག་ཨ་ལི་ག་ད། ཨ་མ་དེ་ཁྱིམ་དུ་མཇལ་གྱི་ཡིན་གྱི་རེད་ལ་ད། ཨ་མ་དེ་བུ་བློ་བཟང་རྒྱལ་པོ་ཐང་པོ་དེ་བྲག་ཕུག་ཡོད་ས་སླེབས་ཚར་སོང་། བྲག་ཕུག་ཡོད་ཀྱི་མཐོང་འདུག་ཨ། ད་ངས་ད་ལྟ་ཁྱེད་རང་ཚོ་ལ་ངས་གཟིགས་མོ་ཡག་པོ་ཅིག་བཟོས་གོ་ཨ། ད་ངའི་གྲོགས་པོ་གྲོགས་མོ་ཚོ་ཡག་པོ་ཅིག་གཟིགས་ཨ། དེ་བྲག་ཕུག་སླེབས་ས་ད་ལོ་མང་པོ་ལོ་གཉིས་གསུམ་ད་རྗེས་ལ་མཇལ་ཁ་སླེབས་འདུག་ད་ཞུ་རེད། ད་འདི་རེད། ད་ང་རང་ཚོ་གནས་མཇལ་ས་བྲག་ཕུག་གུ་རུ་རིན་པོ་ཆེ་བྲག་ཕུག་ཡོད་ནས་མེད་ནས་འདི་རེད་དོ། किसका गाड़ी है? ད་དེ་སླེབས་སོང་། ད་དྲིལ་བུ་དེ་དྲིལ་བུ་དེ་རྡུང་ཡ་མ་རག་ནས་ང་ཚོ་ད་ལོ་ག་ཚོད་འགྲོ་རེད། ལོ་གཉིས་ཙམ་འགོར་ར། ད་རེས་ངེད་ཀྱི་དྲིལ་བུ་དེ་རྡུང་ཡ་ཡིན་ད་ལོ། ཡ། ཨ་ནི་བཀྲ་ཤིས་བདེ་ལེགས། གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད་དོ། ཨ་ནི་Welcome to my YouTube channel. ད་ད་རིང་གི་ངེད་ཀྱི་གཟིགས་མོ་འདི་ཁྱེད་རང་ཚོ་ད་ཚེས་10། སང་ཉིན་ཚེས་10་རེད། ད་རེས་ཚེས་པ་8 ཚེས་པ་9་རེད་བ། ཨ་ནི་སང་ཉིན་ཚེས་10་ཆེད་དུ་ཨ་ནི་ང་དེ་བི་ལོག་བཟོ་བ་སླེབས་ཡིན། ད་གཟིགས་མོ་བཟོ་བ་སླེབས་ཡིན། ཨ་ནི་ང་རང་གི་རེ་བ་ཡོད། ཁྱེད་རང་ཚོ་འདི་གཟིགས་མོ་འདི་ཡག་པོ་བྱས་ནས་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་ཀྱི་ལྟ་ཡ་གི་ང་རང་རེ་བ་ཡོད། ད་ད་ལྟ་དེ་ད་མི་མང་པོ་ཅིག་མཚོ་པདྨ་ལ་ད་ང་རང་ཚོ་གུ་རུ་རིན་པོ་ཆེ་དེ་མཇལ་ཁ་མ་རག་ནས་ལོག་འགྲོ་ཡོད་རེད། དེ་ངེད་ལ་ང་ལོག་འགྲོ་བསམ་ལོག་ཌའུན་འདི་སང་དུས་ག་ལ་ཚར་གཅིག་སླེབས་ཡིན། དེ་དུས་ག་ལ་མཇལ་ཁ་བཏང་མ་སོང་། ཨོ་ཚར་གཉིས་སླེབས། ཚར་དང་པོ་དེ་མཇལ་ཁ་རག་མ་སོང་། ཨ་ནི་ཚར་གཉིས་པ་དེ་སླེབས་དུས་ག་ལ་ནང་ལོགས་མཇལ་ཁ་ད་བཏང་མི་འདུག་ད་ང་ཚོ་གི་ཡང་དེ་ལ་ང་ཚོ་ཨ་ནི་དགོན་པ་བྱེད་བ། དེ་ལ་ཞབས་བརྟན་དང་ཨེ་འདྲའི་དངུལ་རྟེན་དེ་ཕུལ་གི་ཡོད། མཆོད་མེ་ཞལ་འདེབས་འོ་དེ་དུས་ལེན་གི་འདུག་ད་ད་ལྟ་དུས་ཚོད་དེ་ལ་ད་བྲག་ཕུག་མཇལ་ཁ་ཡོད་རེད། ཨ་ནི་ངེད་ཀྱི་གཟིགས་མོ་འདི་རྣམ་ཚོ་ཁྱེད་རང་ཚོ་གཟིགས་གི་གཟིགས་ཆེ་བོ། ཁྱེད་རང་ཚོ་རྣམ་ཚོ་ལ་ཡག་པོ་ཅིག་སྨོན་ལམ་ཡག་པོ་རྒྱག་རོགས་གྱིས། ངེད་ཀྱིས་ད་ང་རང་གི་ཐོག་ནས་ད་སྨོན་ལམ་རྒྱག་གི་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་ར། སོ་སོ་རང་སྐད་ཅིག་མིན་པ་བྱས་འགྲོ་བ་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་གི་རེད། ཁྱེད་རང་ཚོས་ཞོར་ཐོག་ལ་ནི་གསོལ་བ་སྨོན་ལམ་རྒྱབ། ཡུལ་ངོ་སྐད་འདི་ཨ་ཛ་ར་ཐང་ཆད་སོང་། ཨ་ཡ་ཡ། མི་མང་པོ་འདུག་ད། མང་ཆེ་ད་སྤི་ཏི་དང་ཀུ་ལུ་བྱས། ད་ཅི་དང་སང་ཉིན་ད་མང་པོ་སླེབས་ཀྱི་རེད། སྦིར་ཁ་ནས། ཁ་ནས་སྦིར་ནས་ད་ལྟ་ཐག་ཉེ་བོ་ཆགས་གོ་ར། ཁོང་ཚོ་ཞོགས་སྔ་པོ་སླེབས། ཨ་ནི་དགོང་དག་ལོག་འགྲོ་ར། ང་ཚོ་ཡང་ཏིས་རྡ་རམ་ས་ལ་ཏིས་ཐག་རིང་ང་འདུག་ཨ་ཡ། འོ་དེ་ཕྱིན། འོ་དེ་ད་ལས་དར་ལྕོག་ཡ། འོ་དེ་བསང་དཔེ་ཡག་པོ་བཏང་ཤག་བསང་ཁུང་ནང་ལ། བསང་སྤུས་དག་ཞིག་བཏང་ཤག་དངོས་གནས་ཁོ་རང་། སོ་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 སོ། ཡ། བསང་མཐའ་མ་དེ་བྲག་ཕུག་ལ་སླེབས་སོང་། ང་ཚོ་དེ་བོད་པ་ཨ་ཅག་དང་དེ་མང་པོ་འདུག་ཡ་དེ། སུ་ལ་ཕུལ་པེ་ཤག་ཨ་ན་ལྟོས་ཀྱི་པེ་ཤག་ལགས་སོ་ཨ་ནི་ལགས། 400་ཕུལ་ན་ངས་ཁྱོད་100་ཕར་ལོ། ལགས་སོ། ང་གཉིས་སྤྲད་སོང་། ཕར་གཅིག་སྤྲད་ཡིན་པ། ད་ཁྱོད་ཁེ་བཟང་རག་ཐལ་ལ། ང་ཁེ་བཟང་རག་སོང་། ཡ་ད་དེ་རིང་ནས་ཚེས་པ་9་རོ། སང་ཉིན་ང་རང་ཚོ་ཚེས་པ་10། ཨ་ནི་ང་རང་ཚོ་ད་བོད་མི་འབོར་ཡོད་ཚང་མ་ལ་མིང་གི་ཐོག་ནས་ང་རང་དེ་མཆོད་མེ་ཅིག་ཕུལ་གྱི་ཡོད། མཆོད་མེ་རྒྱ་མཚོ་ཅིག་ཨ་ནི་སྒོར་མོ་400་བྱས་པ་ཅིག་ཡིན། འདི་ང་རང་ཚོ་ད་བོད་པ་ཡོངས་སུ་ཚང་མར་ཡིན་འདུག་ཨ་ནི་ད་ང་རང་ཡུ་ཊུབ་ན་ཡོད་པའི་གྲོགས་པོ་གྲོགས་མོ་བྱས། ཨ་ནི་སྙིང་གཏམ་སྙིང་སྡུག་གཏམ་ངན་གཞན་པ་ཡིན་ནའི་གི་ཚང་མ་ད་མཇལ་རོགས་གྱིས། ད་ད་ནང་ང་དེ་ང་རང་ཚོ་བོད་པའི་མཚོ་པདྨ་གི་གུ་རུ་གི་བྲག་ཕུག་གི་དེ་ནང་ལ་སླེབས་ཡིན། ཁྱེད་རང་ཚོ་ཚང་མ་ཡག་པོ་ཅིག་མཇལ་རོགས་གནང་། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་ད་ངེད་ཀྱི་གཟིགས་མོ་ཟེར་བ་ནང་བཞིན་གྱི་ཁྱེད་རང་ཚོས་ཀྱི་ད་སྨོན་ལམ་ཡག་པོ་རྒྱབ། ཡག་པོ་ཅིག་མཇལ་རོགས་གྱིས། ད་ངས་འདི་ནས་མ་ཁྱེད་རང་ཚོ་གཟིགས་མོ་ཟེར་གི་ཟེར་གི་འགྲོ་གི་ཡོད། ཡུན་རིང་པོ་ཞིག་སླེབས་ར་མི་ཚང་མ་མཇལ་ཁ་ཡག་པོ་ཞུས། ཞབས་བརྟན་ཅིག་ཁ་འདོན་ཅིག་དེ་ཤག་ཚང་མ། ད་འདི་ནས་འགྲོ། དར་ལྕོག་འདི་ལྟ། ཨ་ནི་ང་ཚོ་ཕར་ཕྱོགས་གནས་དེ་འགྲོ་གོ། ཕར་ཕྱོགས་ད་ལྟ་འདི་གུ་རུ་རིན་པོ་ཆེ་གི་ཞབས་རྗེས་ཡོད་ར། ཨ་ནི་ངས་ད་ལྟ་ཞབས་རྗེས་ཡོད་ས་ཁྲིད་གོ། ད་དང་པོ་ངེད་ཀྱི་ང་རང་རླུང་རྟ་དར་ལྕོག་ལྟ་འོ་ར། འོ་དེ། ཨ་ནི་རླུང་རྟ་དར་ལྕོག་ལྟ་དུས་ག་ལ། ཨ་ནི་ཧམ་ལ་ག་དེ་ག་ལ། ཨོ་ཧོ། དེ་སང་པར་ཞིག་ཅོ་ཅོ་ང་ཚོ་དར་ལྕོག་ལྟ་ཡ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཚོ་དེ་རྣམ་པ་འཐུས་ཤག་ག་དེ་རྣམ་པ་འཐུས་ཤག་ར། ད་ངས་དར་ལྕོག་གཉིས། དར་ལྕོག་རླུང་རྟ་དར་ལྕོག་གཉིས་དེ་ཁོ་རང་ཚོ་རྣམ་པ་ལ་ཕུལ་བཞག་ཡིན། ད་ང་རང་ལྟ་མ་དགོས་བྱས་ཁོང་ཚོ་རྣམ་པ་ལྟ་བཞག་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཡ་ཡ། ད་ཁྱེད་རང་ཚོ་ཡག་པོ་བྱེད་ཨ། དེ་སྒང་དོ་བདག་དེ་ཤི་དེ་ད། དར་ལྕོག་ལྟ་དེ་ཤག་ཨ་ཅག་ཁྱེད་ཚོ་ག་བ་ནས་རེད། ཨ་ཅག་ཁྱེད་ཚོ་ག་བ་ནས་ཕེབས་རེད། ལུང་པ་གོ་མ་ན་ལི། ཨ་ལ་ལ་ལ། ལགས་སོ་ལགས་སོ། མེད་མེད། ཐུགས་རྗེ་གནང་། ཇུས་མེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨུ། ན་ན། ཁ་ཅིག་གི། ན་ན་ཁ་ཅིག་གི་ས་ཧོ། དེ་ད་རིང་དར་ལྕོག་ལྟ་མཁན་མང་པོ་འདུག་ད་རིང་ཁ་ཅིག་ན་དར་སྲིད་ཡག་པོ་འདུག་ཨ། དེ་འདིར་མ་དར་ལྕོག་ལྟ་མཁན་དཔེ་མང་པོ་འདུག་ཨ་ནི་སང་ཉིན་ཚེས་པ་10་ད་ཡིན་ནའི་གི་དར་སྲིད་མི་འདུག་ཨ། ད་རིང་ཚེས་པ་9་ལ་དར་སྲིད་ཡག་པོ་འདུག་ང་ཚོ་དེ་མ་ན་ལི་ནས་ཨ་ཅག་འདི་མང་པོ་འདུག་ཚང་མ་དེ་དར་ལྕོག་ལྟ་དེ་ཤག་དེ། དེ་ཕྲུ་གུ་ཆུང་ཆུང་སྙིང་རྗེ་མོ་ཞིག་འདུག་ཡ། ཁ་ར་བར་རྩེད་མོ་རྩེ་དེ་ཤག་ད་འདི་ག་ལ། ང་ཚོ་ད་ལོ་མང་པོ་རྗེས་ལ་སླེབས་རོགས་ཡ། ལམ་ཁ་དེ་འཐོམ་ལུག་དང་དར་ལྕོག་དཔེ་མང་པོ་བཏགས་ཤག་ད། ད་ང་ཚོ་ད་ལྟ་དེ་གུ་རུ་རིན་པོ་ཆེ་གི་ད་ལྟ་དེ་བྲག་ཕུག་དེ་ཚང་མ་ཡར་མཇལ་བྱས་སྒང་ལ་རླུང་རྟ་དར་ལྕོག་བཏགས་བྱས། འདི་བ་དེ་ལ་ང་ཚོ་ད་ལྟ་དེ་གུ་རུ་རིན་པོ་ཆེ་གི་ཞབས་རྗེས་ཞེས་ཞུ། ད་དེ་དེ་འགྲོ་ཡ་ལ་ལམ་ཁ་མ་རྙེད་ནས། གཅིག་སྐོར་ར་གི་ད་ཐོག་མ་དེ་ལམ་ཁ་འདི་རེད་ཤག་བ་དེ་རང་འཇགས་རེད་ཤག་ཨ་ཡ། ལམ་ཁ་ནོར་རེད་ད་དཀོན་མཆོག་ཡུན་རིང་པོ་ཅིག་སླེབས་ར། ད་ག་འདིར་མར་བབས་པས་ར་ག་འདིར། དེ་སྐོར། དྲན་པ་དེ་དེ་དོ། དེ་ཟེར་ད། དེ་བ་ནས་འགྲོ་ཟེར་ད། ཨ་མ་ཝལ་དུ་བས། དགོན་པ་མ་དུ་བ་ལ། ཨ་ཡེ། འོ་དེ་འདི་རེད་ད། སོ་སོའི་གནས་བྱེད་ས་ས་ཆ་དེ་ལ་ཡུན་རིང་པོ་མ་འགྲོ་ན་སྐྱོན་འོ་དེ་ཡོད་རེད། ཁོ། ལམ་ཁ་དེ་དྲན་པ་བརྗེད་འགྲོ་འདུག་དཔེར་ན་ད་ང་འགྲོ་ཡིན་ན། ད་ང་ཚོ་སྦག་སྦག་བཏང་ནས་ཡར་འཁྱམ་ག་འགྲོ་བར་མར་འགྲོ་བར་ཕར་འགྲོ་བར་ཐག་རིང་པོ་འགྲོ་བ་རེད། ཁོ། སྦག་སྦག་བཏང་འགྲོ་དུས་ག་ལ་ག་རེ། ང་ཚོས་ནི་མཚམས་མཚམས་དྲན་པ་བརྗེད་ཀྱི་འདུག་ཡ། ཁ་ཆེ་ན་ན་འདི། མ་ན་ལི་འགྲོ་ས་ཡིན། ཤིམ་ལ་འགྲོ་ས་ཡིན། ཡ། ཁ་སང་ང་ཚོ་ད་མཚོ་པདྨ་འགྲོ་ས་ཡིན་ཕྱིན། འདི་པུ་ར་འཁྲུག་གི་འདུག་ད་དེ། ག་འདི་ས་ཆ་སྐྱིད་པོ་ཅིག་ག་ལ་དར་ཤིང་གི་ལ། ད་ད། དེ། ད་ཚང་མ་པུ་ར་དར་ཤིང་རེད་བྱས་ཏེ། དར་ལྕོག་ནི་ཨ་ལ་ཤ། ཨ་ལེ། ནོར་འཁྲུལ་ང་རང་བྱེད་དོ་ཡ། ལམ་ཁ་དེ་བསྡད་དོ་ཨ་ནི། དེ་ད་དེ། དེ་དེ་ཕི་ནས་དར་ལྕོག་འདུག་སྟ་བྱས་སྒང་ནས་མར་དར་ལྕོག་འདུག་སྟ་འདི་ནས་མར་འདུག་ཡོང་གི་ཡ། ང་རང་འདི་པར་ལ་འཁྲུག་དེ་ད་དར་ལྕོག་དཀྱིལ་ལ། འོ་དེ། ཡ་ཡ། དེ་ཁྱེད་རང་ཚོ། ཨོ་མཚོ་པདྨ་མེད་གི་བྱེད་ཀྱི་འདུག་ད་སོ་དེ་རེད་ཡ་ཁྱོད་རང་། ཚེ་ཉི་མ་ལས་ག་རེ་བསགས་ན་གང་ཤེས་གནས་སྐོར་ཡག་པོ་འགྲོ་ཡ་རག་གི་འདུག་དངོས་གནས་ཁོ་རང་ད་ངས་ད་ལྟ་གོ་ངས་འདི་ནས་མ་བྱེད། སྟོན་ཁྱོད་ཚོ་ལ་ར། མཚོ་པདྨ། མཚོ་པདྨ་མཚོ་མེད་པའི་མཐོང་གི་འདུག་ད་འདིར་མཚོ་པདྨ། ཨ་མ་དེག་དེ་བེར་ལ་ལ་ལ་ནི། ད་མིང་ད་ང་རང་ཚོ་བློ་བཟང་རྡོ་རྗེ་ནང་མི། བློ་བཟང་རྡོ་རྗེ། ལགས། བར་ཆད་ལམ་སེལ་དང་ཁྲོས་མ། ལགས། སྒོར་མོ་200་ནང་བཞིན། གཅིག་ད་ར་གཅིག་པ་གཅིག་རྐྱང་བྱས། འགྲོ་བ་སེམས་ཅན་ཐམས་ཅད་ལ། ལགས་དེ་ལས་སྒོར་མོ་300་བྲིས་བཞག་ཤག་ལགས་སོ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཕེ་ཕེ་ང་ཕ་གིར་འགྲོ་ཕེ། ཕ་གིར་མ་འགྲོ་ཅིག་ཁབ་ཏུ། མ་ལས་བྱ་ད། ད་ལོ་མང་པོ་རྗེས་ལ་དྲན་པ་བརྗེད་འགྲོ་འདུག་ཡ་ཡ། ད་རི་ག་ལ་ཕར་འཛེག་ཚུར་འཛེག་བྱེད་ར། ཚ་བ་ཚིག་ད་ད་ལྟ་ཀོ་ཊི་ཕུད་ནས་ཀྱི། ཡང་ཀོ་ཊི་ཕུད་ནས་སྐེ་བ་ལ་བསྡམ་དགོས་ར། དེ་ད་ལྟ་ཨུ་ཚུགས་ཀྱང་གོན་བསྡད་ཡ། ཀོ་ཊི་རྗེས་ལ་ཕུད་ཡ་ད། ཧ་ཡ། ཝེ། ཁྱེད་ཚོ་དེ་ག་ལ་རྩ་ར་དཀའ་ལས་ག་ར་ཁག་སོང་ད། སྐད་ཆེན་པོ་རྒྱག་མ་པ་ལ་མི་སླེབས་འདུག་ངས་མཚོ་པདྨ་ད་ལྟ་ཚ་བ་ཤོད་དེ་དངོས་གནས་བར་ཚ་བ་ཤོད་འདུག་ང་དེ་མ། ཏིས་ཏིས། རྔུལ་ནག་རྔུལ་ནག་རྒྱག་དེ་འགོ་བཙུགས་རོགས་བྱས། རྔུལ་ནག་རྒྱག་ས། འོ་དེ། ད་ཏིས་ཧ་ལ་སོ་ན། ཡ་ཙ། ལགས་སོ། ཨ་ནི་དགོན་པ་གི། དེ་ཆ། ཁྱེད་རང་ཚོ་ཞོར་དུ་སོ་སོ་མཇལ་ཁ་ཡག་པོ་ཞུ་རོགས་གྱིས། ད་ང་རང་འོ་དེ་བྱས་ནས་ཁྱེད་རང་ཚོ་ཨ་ཡོ་གི་ཞལ་དུ་ཞུ་ཡག་པོ་མཇལ་མ་ཤེས། ཨ་ཚིག་མ་ཟད། མཐའ་མ་དེ་ལ་ཀོཊ་མ་ཕུད་དགོས་བྱས་སོང་། ད་མ་ཕུད་རང་དགོས་འགྲོ་ཆགས། ཚ་བ་ཡོད་ཚད་སོང་། ཨ་ཡོ་ཡ་ད། ད་དེ་ལ་ང་རང་ཚོ་ད་མཚོ་པདྨ། ད་མཚོ་པདྨ་ད་ངེད་ཀྱི་དེ་གཟིགས་མོ་དེ་ད་ང་སང་ཉིན་བཟོ་གི་ཡིན། ད་རིང་གི་ངེད་ཀྱི་གཟིགས་མོ་དེ་ད་ང་རང་ཚོ་ང་ནང་རང་དང་ནང་ནས་རྡ་རམ་ས་ལ་ནས་ཐོན་ནས་བྱས་ནས་ཡ་གུ་རུ་ས་གནས་བྱ་ས་ཡར་སླེབས་བྱས། ད་རིང་གི་གཟིགས་མོ་དེ་ང་ཚོ་ཡ་གི་ད་དེ་གུ་རུ་གི་གནས་ག་ཅིག་གཟིགས་མོ་དེ་ཡིན། ཨ་ནི་ངེད་ཀྱི་ད་གཟིགས་མོ་དེ་ཟེར་བ་ནང་བཞིན་ཁྱེད་རང་ཚོ་གི་མཇལ་ཁ་ཡག་པོ་རག་ཡ་གི་རེ་བ་ཡོད། ཁྱེད་རང་ཚོ་མཇལ་ཁ་ཡག་པོ་རག་ན་སྨོན་ལམ་ཡག་པོ་རྒྱག་རོགས་གྱིས། ད་ཡོང་མ་ཐུབ་མཁན་ཁ་མང་པོ་ཡོད་རེད། གཞིས་ཆགས་ཁག་ཐོག་ལ་ཡོང་མ་ཐུབ་མཁན་ཐག་རིང་པོ་ཚོ། སོ་སོ་སྨོན་ལམ་ཡག་པོ་རྒྱབ། ད་ང་རང་ཐོག་ནས་གང་གཟབ་གཟབ་བྱས་ནས་བཟོ་གི་ཡོད། ད་སྤྱིར་བཏང་ནས་དམིགས་བསལ་གྱི་གཞས་པ་དེ་འདྲ་བཟོ་ཡས་ཀྱི་དེ་འདྲ་སྦྱང་ཤེས་དགོས་དེ་འདྲ་མ་རེད། ད་སོ་སོ་ལམ་ཁ་ལ་འགྲོ་གི་འགྲོ་གི་ཞོར་ཐོག་ལ་བཟོས་བཞག་པ་ར། འདི་བཞིན་ཚང་མ། ཨ་ནི་ཁྱེད་རང་ཚོ་ད་དེ་ངེད་ཀྱི་གཟིགས་མོ་ལྟ་མཁན་ཚང་མ་མཇལ་ཁ་ཡག་པོ་ཞུ་རོགས་གྱིས། ལགས་སོ། ཨ་ནི་དམིགས་བསལ་ག་ལ་མེད། ཨ་ནི་ཚང་མ་ལ་ལྕགས་པོ་གྱིས། ཞུ་ལ་མཇལ་ཡོང་ངེད་ཀྱི། ཡང་ནེག་སི་ཊི་བི་ལོག་ལ་ཁྱེད་རང་ཚོ་མཇལ་ཆོག་བྱེད། ཡ་ཡ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ནང་ནས་ཆུ་ཚོད་6་དང་ཕྱེད་ཀ་ཐོན་ནས་ཕྱིན། མཚོ་པདྨ་གི་བྲག་ཕུག་དང་ཚང་མ་མཇལ་འདི་བར་ད་ཆུ་ཚོད་དང་པོ་ག་ལ་ཙམ་འགྲོ་དང་དུས་ཚོད་ར། ཡ་ཡ་ཨོ་ཁེ།